དེ་ང་རའི་ད་ག་བསམ་བློ་གཏང་གི་ཡོད་ད། ཞོགས་ཀས་གཉིད་སད་པ་ད་ག་སྟོན་པའི་ཡོན་ཏན་ཅིག་དྲན། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་ཐ་ལ་ཕྱག་འཚལ་ལོ། ཐལ་མོ་ཞིག་སྦྱར། དཀྱིལ་ལ་ཉེ་པོ་ཞིག་ད་ཡོད་རེད། གཉིད་སད་པ་ད་ག་ཉལ་ཆ་ནང་ཉལ་བསྡད་པའི་ཁ་ཐུག་ལ་ཐལ་མོ་ཞིག་སྦྱར། ཡང་ཙོག་ཙོག་བྱས་ནས་ཐལ་མོ་སྦྱར་ཞིག་ད་སྔོན་ལ་ཞུ་དགོས་ཡོང་གི་རེད་པ། གཉིད་སད་པ་ད་ག་ཉལ་ཉལ་ཁོ་ར། གཉིད་ནི་སྐྱིད་པོ་ཞེ་དྲག་བྱུང་ཟེར་ཞིག་ཨེ་ནི་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་ཐ་ལ་ཕྱག་འཚལ་ལོ་བྱས། ད་ཉི་མ་འདི་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་གིས་གཞན་ཕན་སྒྲུབ་ཡ་ཅིག་གིས་མི་ཚེ་སྐྱེལ་གྱི་ཡིན་བསམ་པ་ཞིག་བྱས། སྐྱིད་པོ་འདུག་ག་ཉི་མ་གཅིག་ཏོག་ཙམ་བྲེལ་ཚ་བོ་རུ་ཞིག་དང་ཐང་ཆད་པོ་རུ་བྱུང་བ་ཡིན་ནའི་གོ་ཆོད་བསམ་སྐྱིད་པོ་འདུག་ག་ཨེ་ནི་མི་སུ་ཐུག་ནས་ང་ཚོ་གྲོགས་པོ་ནང་ཚང་ཡིན་བསམ་དྲན་གྱི་མ་གཏོགས་ངས་དེ་གཅིག་སྤམ་བྱས་རོ་ངས་དེ་གཅིག་ཟོན་བྱས་པ་ག་གེ་དྲན་མི་འདུག་སྐྱིད་པོ་འདུག་ག་ང་རང་གཅིག་རྫི་གུ་རུ་བྱེད་དགོས་ཡོད། ང་རང་གཅིག་གུ་རུ་བྱེད་དགོས་ཡོད་བསམ་བྱས་བསྡད་པ་ཡིན་ན་ཨེ་ནི། ངས་དཔེ་བཙོག་པ་ཞིག་བཤད་ག་དཔེ་སྡུག་ཅག་ཞིག་བཤད་ག་སྔ་མོ་དེ་རིང་བཤད་སྲོལ་ཡོད་རེད། ལྕམ་སྐུ་ཞབས་ཏུ་རེ་གཏོང་ལྡན་མ་ཅིག་ལ་ཏུ་རེ་གཏོང་ལྡན་མ་དགུ་ཟེར་ལབ་རེད། ཏུ་རེ་ཤུགས་ཆེན་པོ་ཞིག་བཏང་ན་ངོ་ཚ་གོ་ཡིན་རེད་བ། བྱས་ཙང་ཆུང་ཆུང་ཅིག་གིས་ཟེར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 ། བྱས་ཙང་དེའི་བཟོ་ལ་བཤད་བཤད་ཨེ་ནི་སྤམ་བྱས་བྱས། ང་འདྲ་ཆགས་པོ་བྱེད་དགོས་རེད། ང་ཅིག་མིའི་མདུན་ལ་ཡིན་མདོག་ཁ་པོ་བྱེད་དགོས་རེད་བསམ་ནས་སྤམ་བྱས་བསྡད་ན། སེམས་ནང་ལ་དཔེ་ཡང་བསྐྱར་ཅིག་བསྡད་ཀྱི་རེད་བ། སྐྱིད་པོ་གང་མི་འདུག་ག་ང་མི་གཅིག་པ་རེད། ད་མི་གཅིག་པ་གཅིག་ང་ཡི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། ཁོ་ཚོའི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། ཉོན་མོངས་དུག་གསུམ་ཡོད་པ་ནི་གཅིག་པ་རེད། གཅིག་པ་རེད་བསམ་པ་ཁོ་བསམ་བཏང་དུས་ཨོ་ད་མི་བརྒྱ་ཕྲག་དཀྱིལ་སྐད་ཆ་བཤད་ནས་ག་གེ་དྲན་མི་འདུག་མི་སྟོང་ཕྲག་དཀྱིལ་སྐད་ཆ་བཤད་ནས་མི་ཁྲི་ཕྲག་འབུམ་ཕྲག་ནང་སྐད་ཆ་བཤད་དུས་མི་གཅིག་པ་ཡིན་བསམ་དྲན་བསྡད་ཀྱི་ཡོད་མ་གཏོགས་ང་གཅིག་ཡིན་བསམ་པ་ག་གེ་དྲན་མེད། ཕན་པ་བྱུང་ན་བསམ་པ། ཕན་གྱི་འདུག་ག་དེ། བསམ་འདི་འདྲ་ཞིག་བཏང་ཡོང་དུས་སོ་སོ་སེམས་སྐྱིད་པོ་འདུག་ག་སོ་སོ་པའི་སེམས་འདི་བློས་བཞག་པ་ནང་བཞིན་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙ་ནས་དེ་ང་ཉམས་མྱོང་ཆེན་པོ་གང་ཡོད་མ་རེད་དེ། ཡིན་ནའི་ཅིག་བྱང་ཆུབ་སེམས། བྱང་ཆུབ་སེམས་དཔའི་བསླབ་བྱ་ཟེར་ཡ་དེ་རེད། ཅིག་བསམ་བློ་ཞིག་བཏང་པ་ཡིན་ན། དངོས་གནས་ཅིག་སེམས་ལ་ཡ་ཅིག་སྙིང་སྟོབས་སླེབས་ཡ་རོ། སྤྲོ་བ་སླེབས་ཡ་རོ། ཐང་མ་ཆད་ཡ། སེམས་སྐྱིད་པོ་ཡོང་ཡ་ཅིག་ཞེ་པོ་ཞིག་འདུག་བ། ཤེས་སོང་། ཁ་སང་བི་ཤོབ་ཀྲུའུ་ཀྲུའུ་ང་ད་གྲོགས་པོ་ཤ་རེད། རྩེད་མོ་རྩེ་བརྙན་ཞེ་པོ་ཅིག་བཀོད་བསྡད་ཀྱི་ཡོད། ཁ་སང་མི་གའི་གནམ་གྲུ་ཐང་ནས་མི་གའི་ང་མ་བསུ་ག་ཕྱིན་པ་ཡིན། སྔས་མ་རྒྱ་གར་སྲིད་འཛིན་ཟུར་པ་ཕེབས་དུས་ཙ་ནས་ངས་མི་གའི་བསུ་ག་ཕྱིན་པ་ཡིན། ཁ་སང་བི་ཤོབ་ཀྲུའུ་ཀྲུའུ་མི་གའི་ཕེབས་དུས་ང་བསུ་ག་ཕྱིན་པ་ཡིན་མི་གའི། ཨེ་ནི་མི་གའི་མཇལ་བྱས། ང་ཁོ་རང་མ་གནམ་གྲུ་ནང་ནས་མར་ཐོན། སྐས་འཛེག་ཏུ་མར་བབས་ཚར་ད། ཁོ་རང་ཨོ་ཁྱོད་རང་གཟུགས་པོ་ག་འདུག་གཟུགས་པོ་ཡག་པོ་ཞེ་དྲག་འདུག་གསུངས་རེད། གཟུགས་པོ་བདེ་པོ་ཞེ་དྲག་ཡིན། ངས་ཀྲུའུ་ཀྲུའུ་ལ་ཡ་རྣམ་པ་ག་འདྲ་འདུག་ག་ཞུས་ཡིན། ཨོ་ཧ་ལས་པའི་རྣམ་པ་ཡག་པོ་འདུག་གསུངས་འདུག་གི། ངེད་ཀྱིས་རྟག་པར་རྩེད་མོ་རྩེ་བསྡད་ཀྱི་ཡོད་རེད། བྱས་ཙང་འོ་ད་གང་ལྟར་ཅིག་གཟུགས་པོ་ག་ཚོད་ཞེ་དྲག་རང་མ་རྒས་པའི་བཟོ་འདྲ་བྱེད་བསྡད་ཡ་དེ་གཞན་དག་ཁྱད་པར་ཁྱད་ཆོས་ག་གེ་ཡོད་མ་རེད། སེམས་སྐྱིད་པོ་འདུག་བ། སེམས་ལ་ག་དུས་ནས་བློས་བཞག་པ་ཞིག་མ་གཏོགས་ག་གེ་མི་འདུག་དེ་རང་གཅེས་འཛིན་གྱི་གཞན་དབང་ལ་བཏང་། བདེན་འཛིན་གྱི་གཞན་དབང་ལ་བཏང་པ་ཡིན་ན་སེམས་ཚུར་དྭངས་ཡོང་གི་འདུག་བ། དེ་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་ལ་ག་ཚོད་ཐུབ་ཐུབ་ཀྱི་གཉེན་པོ་ཞིག་བསྟེན་པ་ཡིན་ན་ཕར་བློས་བཞག་གི་འདུག་བ། རེ་བ་དང་དོགས་པ་དེ་ཉུང་འགྲོ་འདུག་བ། རྣམ་རྟོག་ཉུང་འགྲོ་འདུག་བ། དཔེ་ཕན་པོ་རེད་ཤག་བྱས་ཙང་ཁྱེད་རང་ཚོ་ཤེས་སོང་ཨ། འདི་བསམ་བློ་བཏང་དགོས་རེད་ད།